ཀུན་དགའི་བཟའ་ཚང་གཉིས་འོ་ས་གི་དངུལ་བཟང་གཏམ་རྒྱུད་ཁ་ཚན་གི་བཤད་མཚམས་ཡིན་ན། ད་ནི་ཁོང་བཟའ་ཚང་གཉིས་དེ་གི་ད་ཁང་པར་བཅས་པ་ཁོ་ད་ནི་འདུག་ཅི་རེད། ད་དེ་འདྲ་གྲ་རྒྱས་པོ་ར་རེད་ནི་བསྡད་བཞག་པ་སྐབས་དེ་འདྲ་ཅི་རེད། དེ་ལ་དེ་ནས་ད་ལྟ་སྐབས་སུ་བབ་པ་ཞོར་དུ་ཞུ་རྒྱུ་ལ་ཁྱེད་རྣམ་པ་གི་བརྙན་ཐུང་འདི་ཚོ་ལ་ཨིན་ཚད་མི་གཉིས་ཀྱི་སྙིང་མ་རེ་རེ་བཙལ་གནང་ཞོར་ར་ཅིས་ཟེར་དེ་རེད་མ་གཏོགས་པ་གི་དེ་རིང་ཁ་ཚན་འདྲ་ཡིན་དེ་ན་བརྙན་ཐུང་འདི་ཚོ་གྲ་མ་རེ་མི་འགྲོ་ད་དེ་འདྲ་ཅི་བས་འདུག་ཤོག་གི་ད་འོ་དེ་ཅིག་ཞུ་ཡོང་པ་ཡིན། འོ་ཡ་དེ་ནས་ང་ཚོ་མུ་མཐུད་ནས་བཤད། ད་ཁོ་བཟའ་ཚང་གཉིས་ལ་རྫོགས་དགོས་དེ་ན་ཨ་ཉོ་བུ་རེ་ཅེ་རེད། འོ་ད་དེ་འདྲ་ཅེ་རེད་རེད། དེ་ནས་ད་ཨ་ཉོ་རྩ་ཡོད་ལ་རེད། ད་དེ་མཚམས་དེ་ནས་ཡང་བསྐྱར་གི་ད་རུང་སྐོར་མང་པོ་རེ་རྒྱབ་རེད། དེ་ནས་ཆེ་བ་རེད་ཟིན་དེ་ན་ད་ཁོ་གི་རོགས་པ་དེ་ནས་ད་རྒྱབ་གྲོགས་ནི་འགའ་སོགས་ཀྱི་དེ་ཕྲུག་དེ་ནས་ད་རྒྱབ་གྲོགས་ཅེ་པེ་ཅིན་མི་ཤེས་ནས་ལ་རེད་གི་ད་དེ་འདྲ་རྒྱབ་གྲོགས་ཅེ་འོ་ལ་རེད་ཟེར། ད་དེ་གི་རྫོགས་དགོས་དེ་ན་མོ་གི་ཁ་ངོ་བརྗོད་གཏོང་རྒྱུ་ཟེར་མི་འདྲ་ད་དེ་གི་ཐམས་ཅད་ཐབས་ཤེས་འོ་ལ་རེད་ཟེར། ཆེ་འོ་ལ་རེད་ཟེར་ན་དེ་ན་དེ་ནས་ད་མའི་གི་མཐའ་ཁུ་བོ་ཞིག་ལ་ཆེ་བརྒྱ་གཏོང་རྒྱུ་ཙེ་འོ་ལ་རེད་ཟེར་དུས་དེ་ལ། མའི་ཞྭ་ར་ལ་འཇོག་དང་འཇོག་ལ་རེད་ཟེར། དེ་འདྲ་ནང་བཞིན་གྱི་ཐོག་པ་ཁ་ལ་ད་ཁྱེད་ཚོ་ག་ལ་རོ་ཞྭ་མཚན་འདྲ་མི་འདྲ་དེ་འདྲ་གི་ད་འཛིན་འདྲ་ལ་སོགས་པ་ཐམས་ཅད་དུ་བཞག་རྒྱུ་དེ་འདྲ་ནང་བཞིན་གྱི་ལག་པ་རིགས་ལ་སོགས་པ་ཐམས་ཅད་ལ་ད་རི་མོ་འདྲ་མི་འདྲ་དེ་ནས་ཡ་ཤ་གི་སྨན་ཡ་ས་མི་འདྲ་ད་ཞྭ་མདོག་འདྲ་མི་འདྲ་ཐོག་དང་པོ་ནས་ད་ར་བསམ་དགོས་ལ་འོ་ད་དེ་འདྲ་གི་ཚོ་ཡ་འདྲ་མི་འདྲ་དུ་གཏོང་ཆེད་འོ་ད་དེ་ཚོ་ཐམས་ཅད་འོ་ལ་རེད་ཟེར། འོ་དེ་ཚོ་ཐམས་ཅད་འུ་བསྡད་དུས་དེ་ལ་ད་ནི་ཁོང་གིས་གི་ཡང་བསྐྱར་གི་ད་སྐུ་ཆེན་འདྲ་རྒྱག་དགོས་ས་ད་དེ་ད་དེ་འདྲ་བྱས་པ་རེད། དེ་ནི་སྐུ་རྒྱབ་ས་འདྲ་རྫོགས་དགོས་དེ་ན་ད་དོན་དག་ཆེ་ཡ་ཐམས་ཅད་དེ་ནི་སྐུ་རྩ་ཆེན་པོ་བས་ས་ས་མི་འདྲ། འོ་དེ་ནི་རྩ་བ་ཉིད་ནས་བརྗེད་མི་ཐུབ་པ་ས་མི་འདྲ། འོ་ད་དེ་ཚོ་ཐམས་ཅད་བཤད་གི་འོ་པ་དེ་འདྲ་ཅི་རིགས་མ་གཏོགས་པ་གི་དེ་ནི་ད་ཞིབ་ཕྲ་དེ་བདེན་པ་རྫོགས་དགོས་ན་འདྲ། གང་ལྟར་དེ་ལ་སྐུ་ཆུང་ངུ་ཆུང་ངུ་བ་དོ་ཐམས་ཅད་འདྲ་རྫོགས་དགོས་དེ་ན་ཙི་ཙི་གྲངས་མེད་རེད་སི། དེ་ནི་སྔོན་མ་འདྲ་རྫོགས་དགོས་དེ་ན་ལྕགས་རྟ་སྐུ་བ་ས་འདྲ་རྫོགས་དགོས་དེ་ན་ད་ལྕགས་རྟ་རེ་རེ་གཉིས་གཉིས་སུ་སྐུ་བ་ས་བཤད་འོ་ལ་རེད་མ་གཏོགས་པ་གི་ལྕགས་རྟ་མང་པོ་ཅིག་སྐུ་རྒྱབ་བཞག་པ་རེད་སི། ད་དེ་འདྲ་རེད་གི་དེ་ནི་གང་ལྟར་བརྒྱུད་རིམ་མང་པོ་ཅིག་འུ་བསྡད་པ་དེ་འདྲ་ཅན་ཡིན་ས་རེད། དེ་ནི་ད་ལྟ་སྐབས་སུ་བབ་པ་འདྲ་རྫོགས་དགོས་དེ་ན་ད་དུང་ཡང་བསྐྱར་སྐུ་ཆེ་བ་རེད་ཟེར་ན་དེ་ན་ད་རྒྱབ་གྲོགས་དེ་ཡི་གི་མཛད་དེ་ན་ད་སྔོན་མ་དེ་བསམ་པ་བཙོང་འདུག་ས་གི་དེ་མི་རྒན་རེད་འོ་མི་དེ་ད་བོད་རིགས་ཀྱི་ཚོང་པ་དེ་འདྲ་རེད། འོ་ད་དེ་ད་ས་ནི་ད་སྐུ་རེ་ཐུབ་གི་ད་མཛད་ད་དེ་འདྲ་བྱས་པ་རེད། དེ་ལ་ད་གཟབ་གཟབ་པའི་བསམ་རེད་བསམ་ནས་དེ་འདྲ་ནམ་ཞིག་གི་ད་བསམ་གཟའ་དེ་ནི་དར་གོས་ཆེན་ད་དེ་འདྲ་འདྲ་མི་འདྲ་གི་ད་རྒྱུ་འོ་དོ་ད་དེ་འདྲ་ཅི་རེད་འདུག་རེད། ད་དེ་ད་ས་ནི་རྫོགས་དགོས་དེ་ན་ད་སྐུ་བ་སྟབས་ཆེན་དགོས་ས་ད་མཛད་ཕ་མཛད་ཚོ་མཛད་དུར་བ་རེད། དེ་བས་འོང་དུ་དེ་ལ་དེ་ནི་ད་དེ་ཚོང་ཁང་དེ་འོ་ས་ལ་དེ་ནི་ད་སོང་དེ་ནི་ད་རྒྱུས་ལོན་ས་མི་འདྲ་བ་ད་དེ་ལ་གང་ལྟར་ཏོག་ད་དེ་བས་དེ་རེད། དེ་ནི་དེ་ག་ནི་འགྲོ་ད་དེ་དེ་ནི་ཏོག་དུར་བས་འོང་དུ་དེ་ལ་དེ་ནི་དེ་གི་རྫོགས་དགོས་དེ་ན་ད་ཁོ་ཕ་སར་འཛིན་ནི་ཁོ་རེད། ད་སྔོན་མ་བསམ་པ་བཙོང་དེ་བས་དེ་དུ་དེ་ལ་དེ་དུས་འདྲ་རྫོགས་དགོས་དེ་ན་ད་ཁོ་གི་འདུག་རོ་དེ་བུ་མོ་དེ་དེ་ནི་ད་བསམ་པ་བཙོང་ས་དེ་ན་མ་སོང་རེད། དེ་བས་གི་དེ་ནི་ཕ་སར་དེ་ནི་ཕ་སར་རེད་མ་མྱོང་པ་ད་དེ་འདྲ་ཅན་ཡིན་རེད། ཁོ་ལ་ན་མོ་ག་འདྲ་འོ་མེད་ད་དེ་ཤེས་མེད་རེད། དེ་ནི་རྒད་པོ་དེ་ལ་ཕ་སར་ཐོག་དེ་རེད་རེད། རྒད་པོ་དེ་གི་ཁོ་ལ་རྫོགས་དགོས་དེ་ན་ད་རུང་བསྡད་དགོས་པའི་འདུག་ན། དེ་ནི་ཡ་ད་བསམ་པ་ར་ལ་སོགས་པ་ཐམས་ཅད་ཁྱོད་ཀྱི་ད་རུང་བཙོང་རྒྱུ་ཉན་ས་བདམས་དེ་ན་ཁོ་ད་ས་ལ་ཁོ་ཤོར་ཁོ་གི་རིན་གོང་མཐོ་པོ་སྤྲད་ཆོག་ལ་རེད། ཐམས་ཅད་ལ་སོགས་པ་རྫོགས་ད་དེ་འདྲ་བྱེད་པའི་རོ་སྲིད། དེ་ནི་ཡ་རྫས་ད་དེ་འདྲ་བས་དེ་ནི་སོང་དེ་རིག་དུས་དེ་ལ་རྒད་པོ་དེ་གིས་ད་མི་གཞན་པ་རེ་ལ་ཐོག་ཐིག་སེ་ཁོ་གི་ངོ་ཤེས་པ་དེ་འདྲ་བྱས་ལ། དེ་ནི་དེ་ལ་བསྡད་དགོས་ཆེ་འགྲོ་བ་དེ་སྐད་ཆ་ཆེ་བཤད་དེ་སྲིད་ན་ཁོ་འགྲོ་རྫོགས་དགོས་དེ་ན་དེ་ནི་ཡ་ད་ས་ཆ་གཞན་པ་རེ་ལ་ཅིག་འགྲོ་དགོས་གི་ཡོད་སྲིད། ཁོ་འགྲོ་དུས་དེ་ལ་ཁོ་གི་རྒན་མོ་དེ་ཁྲིད་འགྲོ་དགོས་ཡོད་སྲིད། དེ་ནི་གནས་སྐོར་ཆུང་ཆུང་བའི་བཞུགས་ས་མི་འདྲ་ད་དེ་འདྲ་རེ་བའི་འདུག་ན་ཚོང་རྒྱག་བཞུགས་བའི་འདུག་ན། དེ་ནི་དེ་གི་རིང་དེ་ལ་ད་འཆམ་སོང་མི་ས་མི་འདྲ་རེད། དེ་ནི་ཁོ་གི་མ་རྒན་རོགས་ལ་རེད། འོ་ད་དེ་ལ་གཡོག་རྒྱག་མི་ས་མི་འདྲ་རེད། འོ་ད་དུ་རུ་ར་གི་དེ་ནི་འགྲོ་མོ་འགྲོ་ཟ་མི་ས་མི་འདྲ་རེད། ད་གཉིས་གོ་ད། དེ་ནི་དུ་རུ་བའི་འོང་དུ་དེ་ལ་ད་དེ་ལ་རྫོགས་དགོས་དེ་ན་གླ་ཆ་རེད་སོ་ཐམས་ཅད་ཆུ་ཁོ་གི་ཆ་དགོས་ན་སྤྲད་ཆོག་ཆུ་དུ་རུ་རེ་ཙེ་ལྟ་རོགས་གྱིས་ཟེར་དེ་ན་ད་བསྡད་དགོས་པ་དེ་འདྲ་བྱས་པ་དེ་ཟེར། ད་ཁོ་ལ་དེ་ཁོ་ནོ་གི་ད་ཟེར། དེ་ཁོ་གི་ཧ་གོ་དེ་ཟེར། དེ་ཧ་གོ་དེ་ཟེར་དུས་དེ་ལ་དེ་ནི་ཁོ་སར་འོང་དེ་ན་ད་ཁོ་རྒན་མོ་ལ་སྤྲུལ་བ་དེ་བ་རེད། དེ་ནི་ད་འདྲ་དུ་འདྲ་རྫོགས་དེ་ཟེར། ད་ཕ་ཟེར་ཚོ་ཟེར་སྤྲུལ་བ་རེད་དུས་དེ་ལ་དེ་ནི་བུ་མོ་དེ་ད་འགྲོ་ཟ་མ་བའི་འདུག་ན་དེ་ནི་ད་དེ་གི་སོ་ད་ན་འགྲོ་འདུག་ན་ལས་ཀ་དེ་འདྲ་རེད། ད་བླ་ཇི་ཉན་གི་ད་ད་ཆ་བ་ད་དུར་བ་རེད། དེ་ནི་ནག་མོ་དེ་འདྲ་རྫོགས་དགོས་དེ་ན་ད་མ་ཡི་ལི་འགྲོ་ཅེ་དེ་འདྲ་ནམ་བཞིན་གི་ཐོག་པ་ཁ་ལ་འཛའ་གཏུག་གཏོང་ཅེ་འོ་ད་སོ་ཐམས་ཅད་བེད་སྤྱོད་བཏང་བསྡད་ན་དེ་ནི་ཤ་ར་མ་རེ་ལ་རྒྱོ་བསྡད་ན་དེ་ནི་མོ་བི་སོང་ར་ཡི་ད་འགྲོ་ཁྱེར་རྒྱབ་དུར་བ་བསྡད་ན། ད་དེ་རྒད་པོ་དེ་གའི་ཉེ་སྐུ་དེ་ནི་སོང་བསྡད་ན་དེ་ནི་ད་མོ་འདྲ་རྫོགས་དགོས་དེ་ན་འབྲོག་པ་ནས་ས་ཆ་ཐག་རིང་རེད་ན་ས། དེ་ནི་སྐབས་སུ་བབ་པ་འདྲ་རྫོགས་དགོས་ན་གྲོང་ཁྱེར་ནས་ནི་ད་མོ་གི་ཁྱེད་མོ་ལ་མཚམས་ལ་རེ་གི་ལས་ཀ་རེ་ལ་ཅི་སྙིང་ན་བསམ་ནས་དེ་ནི་མོ་སུ་ལས་ལ་ལས་ལ་སོགས་པ་ཐམས་ཅད་བས་ནི་ད་འགྲོ་ནོ་གོ་ས། འོ་ད་དེ་འདྲ་ཅིག་སྐད་ཆ་བཤད་རེད། དེ་རུ་མཛད་དེ་ན་ད་དེ་གའི་སོ་ད་ནི་སོང་དེ་རུ་བ་ལྟ་འོང་དུས་དེ་ལ་ད་ནི་རྒད་པོ་དེ་གིས་ད་འགྲོ་ས་མ་རེད་འཁྱམ་སོང་མ་རེད་སྙིང་དགོས་དུས་དེ་ལ་ཏག་ཏག་གི་ད་ན་ཐོག་སོང་དེ་ཐོག་སོང་དུས་དེ་ལ་རྒད་པོ་དེ་གིས་ད་ནི་ད་ལས་སོང་རེད། ད་ཆུང་འདྲ་རྫོགས་དགོས་དེ་ན་ད་ནི་ད་ཁོ་ལ་ལས་ཀ་ཆེན་པོ་བྱེད་ལས་འདུག་རྒྱུ་མེད་ཟེར། ད་ནི་ད་ཁོ་གི་མ་རྒན་རེ་གཡོག་དགོས་ལ་རེད་ཟེར། འཁྱམ་སོང་དགོས་ལ་རེད་ཟེར། འོ་ད་དེ་འདྲ་བས་ན་འདུག་ཐུབ་ས་ཨ་ད་དེ་ནི་ཁོའི་གླ་ཆ་གང་ལ་གང་འཚམ་སྤྲད་ཆོག་མཛད་དུ་རུ་བ་རེད། འོ་ད་དེ་བརྒྱ་ཆ་100་ཐམ་པ་གི་མོ་གི་མ་རབས་འདུག་ཆེ་བ་ལ་མ་རེད། མོ་དེ་ལ་འདུག་ག་འདུག་ཀྱི་འུ་མཛད། དེ་ནི་དེ་ན་བསྡད་ད་དུ་རུ་བ་རེད། དེ་ནི་རྒད་པོ་དེ་ད་ཆོག་ཚ། འོ་ད་དེ་འདྲ་ཅིག་རེད་ཡོང་དུས་དེ་ལ་དེ་ནི་མོ་གི་ད་སར་ས་ཀྱི་ད་དེ་འདྲ་བས་འོང་རེད། གང་ལྟར་དེ་ལ་དགོང་མ་གཅིག་ལ་དུས་སུ་ཏག་ཏག་བས་བསྡད་ན་དེ་ནི་ད་དེ་དགོང་མོ་དེ་ལ་ད་གང་ལྟར་སོལ་ཤོག་ཟེར། ད་མོ་གི་ཀོ་མི་འདུག་ན་ཆེན་པོ་ཕི་འདུག་ན་ད་སྒོར་བོ་ནི་མཛད་ད་དུ་རུ་བ་རེད། དེ་ནི་ཁོ་འདྲ་རྫོགས་ ལོག་དགོན་དེ་ན་དེ་དགོང་མོ་ད་ལྕགས་རྟ་ཞོན་བསྡད་ན་འགྲོ་སོང་བསྡད་ན་ད་མི་མང་ཚ་ཚམ་ནས་དེ་ནས་ས་ལོག་ནས་སྒུག་ཨོ་ད་དེ་འདྲ་ཅིག་བས་དེ་རེད། ད་ནི་དུ་རུ་བ་ནས་སྒུག་བསྡད་དུས་དེ་ལ་ད་སྤྲང་མོར་ཐོན་དགོས་ཟེར་སྐོར་ཙེ་སྐོར་ཙེ་རེད་དུས་དེ་ལ་ད་མོ་ཧ་མ་གི་རྗེས་ག་ཡིན་ཐམ་པ་འཁོར་བསྡད་ན་ད་ནི་འགྲོ་བ་དེ་ད་ཟེར། ད་ཆ་རྫོགས་ད་ཟེར་ན་དེ་ན་ད་ནི་ཡང་མོ་གི་སྐུ་བའི་འོང་ཆེ་བས་ད་དུ་རུ་བ་འོང་དུས་དེ་ལ་རྒན་མོ་དེ་གི་ཧ་གོ་བསྡད་ན། དེ་ནས་རྒན་མོ་དེ་སྤྱིར་བཏང་གི་ལ་ཉག་འགྲོ་ཉག་མེད་ལས་དེ་འདྲ་རྩ་བ་ཉིད་ནས་རེ་ཡོད་ལ་མ་རེད་དུས་དེ་ལ་ད་མོ་གི་རྫོགས་དགོན་དེ་ན་རྒད་པོ་དེ་གིས་དེ་སྔོན་ས་དེ་ལ་དེ་ནས་ཡ་ད་ཁོ་གི་རྒྱུ་སྐམ་ཆ་ས་མི་འདྲ་འཁོར་དགོས་དོ་ཐམས་ཅད་འཁོར་དེ་ནས་སྐྱོར་དགོས་དོ་ཐམས་ཅད་སྐྱོར་དེ་འདྲ་བ་དེ་མོ་གི་ད་ལས་ཀ་ལས་དུ་རུ་བ་ནས་ཁྱིམ་ལས་ལས་བསྡད་པའི་བརྒྱུད་རིམ་ཁྲོད་ནས་ད་སྐུ་ཡིད་ལ་བཞག་ན་འཇའ་ཤུགས་ལ་འབྱུང་ཟེར་བ་ད་ཡོང་དུས་དེ་ལ་ད་མོ་གི་རྫོགས་དགོན་དེ་ན་ཡིད་ལ་བཞག་དུ་རུ་བ་བསྡད་དེ་ག་ནས་བཞག་དེ་མོ་གི་ཧ་གོ་དེ་ཨོ་ད་དེ་ད་ད་ཕི་འོང་ཆེ་བས་དེ་འོང་དུས་དེ་ལ་རྒན་མོ་དེ་འགྲོ་བ་དེ་ད་སོང་སྲིད། ད་ནི་རྒན་མོ་ལ་རྫོགས་དགོན་དེ་ན་མོ་གི་ད་ཧུད་རྒྱ་བཙལ་བའི་སྣ་ལ་ཕར་བསྒྲིལ་བསྡད་ན་དེ་མཚམས་དེ་ནི་རྒྱབ་བཅད་པའི་ལག་པ་གཉིས་རེ་ཕར་རྒྱབ་འགྲོ། ད་རུང་ཀོ་ང་བའི་ནི་ཤུགས་རོ་དེ་ནི་མོ་གི་ད་མགོ་ཁ་ལ་སར་གོ་ཟེར་གཏོང་དེ་ནི་དེ་ནི་ད་དབུགས་ཐང་བ་ད་དེ་འདྲ་བྱས་པ་ཞུགས་རྫོགས་རོ་སྲིད། དེ་ནི་ཁོ་གི་མཛད་དེ་ན་རྒན་མོ་ཤི་ཡང་འགྲོ་ཆེ་ཞིག་ད་གང་ལྟར་དེ་དབུགས་རྫི་སར་ལྷུག་ཡོད་ཀྱི་ན་དྲག་ཡོང་ཆེ་ཞིག་མཛད་དུས་དེ་ལ་ཨོ་ད་ཤི་ལ་མ་རེད་སོང་སྲིད། གང་ལྟར་དེ་ལ་རྒན་མོ་ཤི་ས་དབུགས་མ་རེད། ད་དབུགས་འགྲོ་འདུག་ས་དབུགས་དེ་གང་ལྟར་ལྟ་དགོས་ལ་མ་རེད་སོང་སྲིད། ད་ང་གཉིས་ཀར་སྐོར་ར་བས་དེ་ནི་དེ་ན་ད་ཡོད་མ་གྲོང་རོགས་རིགས་ལ་སོགས་པ་ཐམས་ཅད་ཀྱི་ཧ་གོ་ཅེས་ཤེས་ཅེས་ཟེར་མ་འགྲོ་འོང་འགྲོ་ཤེས་ལ་མ་རེད། ད་གང་ལྟར་བསྐྲུན་དགོས་ལ་རེད་སོང་སྲིད། ད་བསམ་པ་གཟིགས་པ་ལ་སོགས་པ་ཐམས་ཅད་དེ་ནས་ད་རྗེས་སྐད་འཁོར་བསྡད་ན་ད་གང་ལྟར་ཁོང་གཉིས་ལྕགས་ཐག་ཤོང་དེ་དེ་དགོང་མོ་བྲོས་སོང་པ་ཡིན་ཟེར། ཨོ་ཡ་ད་ནི་དེ་ད་གང་ལྟར་ལའང་བུད་སོང་རེད། དེ་འདྲ་བ་རེད། དེ་མཚམས་དེ་ནས་འདི་རྫོགས་དགོན་དེ་ན་ད་རུང་ཡང་བསྐྱར་བསྐོར་བ་ས་ཆེ་བ་རེད་ཟེར། དེ་ན་སྐུ་ཆེ་ཡ་ཐམས་ཅད་འདི་རྫོགས་དགོན་དེ་ན་དེ་ནས་ཉི་མ་གཅིག་ལ་ཡང་རྒྱ་གྲོགས་རུ་ཁོང་གི་ཐམས་ཅད་ད་ཕར་ཚུར་བསྡོམས་བསྡད་ན་ད་ཁྲོམ་རྩེ་མཁན་ཆེན་པོ་རོ་ལ་རེད་ཟེར། དེ་གྲོང་ཁྱེར་ནང་དེ་ན། དེ་ལ་རྫོགས་དགོན་དེ་ན་ཁང་པ་ཐོག་རྩེག་གསུམ་གྲབས་བསྡད་པ་ད་དེ་འདྲ་ཅིག་རེད་འདུག་ལ་རེད་ཟེར་དུས་དེ་ལ་དེ་གི་ཐོག་རྩེག་གསུམ་པ་ཁ་དེ་ན་ད་ནི་ད་གཟིབ་ཟོར་པའི་སོང་ས་མི་འདྲ་ད་རྒྱུ་ཆེ་ཡ་དར་གོས་ཆེན་འདྲ་མི་འདྲ་བཙོང་འདུག་ས་ཨོ་ད་དེ་འདྲ་ཅིག་རེད་དེ་ད་སི་ད་དེ་ན་སོང་དེ་ནི་རྒྱུ་ལུང་བ་དེ་རུ་བ་འོང་དུས་དེ་ལ་ད་ནི་ད་སྒོ་ཁ་ལྕགས་ཁང་ནི་ལ་སྐམ་ལུག་རྒྱུན་དེ་ན་ད་ནི་ཁོ་གི་ཐམས་ཅད་སྒོ་རྒྱག་འདུག་ན་ད་ཚོང་པ་ཐམས་ཅད་ཕར་འཁྱམ་འགྲོ་དེ་རུ་བ་འོང་དུས་དེ་ལ་ད་མཚན་ནི་སྒོ་རྒྱག་ཐུབ་ས་ད་བཟོས་དེ་ན་ད་ཁོ་ཉི་མ་གཅིག་ལ་ཡང་ལྕགས་ཁང་ནི་ལ་སྐབས་དེ་འདྲ་ཅིག་བས་དེ་རེད། ད་སྒོ་ཁ་སུ་འགྲོ་ཚོང་པ་ཐམས་ཅད་མར་བྲོས་འགྲོ་ལས་སྐབས་སྒོ་རྒྱག་འགྲོ་ལས་སྐབས་དེ་ལ། ད་ནི་ལྕགས་ཁང་ནང་ལ་སྐབས་བསྡད་ན་ད་དེ་དགོང་མོ་དེ་ལ་དེའི་ཁང་བ་དེ་ལ་རྒྱབ་ལོགས་ཕུ་ན་དེ་ནི་ད་སྐར་ཁུང་རེ་ད་དེ་སོགས་ཐམས་ཅད་འོ་ས་ར་གི་ས་ཆ་ས་སྟོང་རིགས་བསྡད་པ་འོ་དེ་འདྲ་ཅིག་རེད་འདུག་འོ་རེད། དེ་རྒྱབ་ལོགས་དེ་ན་དེ་ནི་རྒྱབ་གྲོགས་དེ་གི་ད་རླངས་འཁོར་དེ་སོགས་ཐམས་ཅད་ཁྲིད་འོང་བསྡད་ན་དེ་ནི་ད་འདུག་དུས་རེད་ལ། དེ་ནི་ཁོ་ད་ཁང་བ་ཐོག་ཁ་ནི་ད་འདུག་དུས་ད་ནི་མཚན་ལ་མོ་ཧོ་གི་དེ་ནི་ཁྱེད་ཚོ་གོ་ལ་རོ་གཟིབ་ཟོར་པའི་སང་རིགས་སང་རེད། དར་ཟབ་གོས་ཆེན་རིགས་སང་རེད། ད་མང་ཧོ་མང་ཧོ་རེད། ཡོར་ཆེན་ཡོར་ཆེན་རེད། དེ་ནི་སྐར་ཁུང་ཁ་དེ་ནི་ད་མཐོ་ལ་ན་དེ་རུ་བས་བསྡད་ན་དེ་ནི་མོ་ཧོ་གི་སྐད་རྒྱབ་དེ་རེད། དེ་སྐད་རྒྱབ་ཚར་དུས་དེ་ལ་རྟ་སྲབ་རྟ་མཐོར་འོ་ད་དེ་འདྲ་མང་པོ་རེ་བཙོང་འཇོག་ས་རེད་འདུག་འོ་རེད་དུས་དེ་ལ་ད་དེ་སོགས་ཐམས་ཅད་མང་པོ་རེ་མཐིལ་བསྡད་ན་དེ་ནི་དེ་གི་མཐོལ་ཐེག་ན་དེ་ནི་ཁོ་དེ་གི་མཐོལ་རྒྱབ་ལོགས་ཕི་མཐོལ་ན་སོ་རེད། དེ་ནི་ཁང་པ་དེ་ལ་བར་རྩ་འོག་རྩ་འོ་ད་དེ་ནི་གཉིས་སུ་རུ་འོ་རེད། དེ་ནི་ད་དེ་སོགས་ཐམས་ཅད་ལ་ཅི་རྒྱུས་མི་དགོས་ལེ་གི་ད་ཁ་ནི་ཐད་ཀར་གི་སྐར་ཁུང་གི་རྒྱབ་ལོགས་ཕི་ནི་ད་དེ་རུ་བས་དེ་ནི་སྐད་རྒྱབ་སྐད་མང་པོ་རེ་རྒྱབ་བཞག་ལ་རེད་ཟེར། འོ་ད་སོགས་ཐམས་ཅད་འདྲ་ཡིན་དེ་ན་ཡང་ཐག་རིང་ས་ལ་ཕར་བཙོང་དེ་རུ་བས་འོང་དུས་དེ་ལ་གང་ལྟར་ལམ་གནས་སྐབས་ཀྱི་བུད་སོང་པ་འོ་ད་དེ་རེད་ཟེར། འོ་ད་ནི་གྲོགས་པོ་རྣམ་པ་ཚོ་ད་ལྟ་དམིགས་བསལ་གྱི་ཞོར་དུ་ཁྱེད་རྣམ་པ་ལ་ཞུ་རྒྱུ་ལ། ང་རང་ཉིད་ཀྱི་ཁ་རྩང་ནས་གོང་ནས་ཞུས་པ་ནང་བཞིན་གྱི་དངོས་བྱུང་གཏམ་རྒྱུད་བཤད་ས་ཀྱི་སྐད་འཕྲིན་གྱི་དྲ་ཚོམས་ཀྱི་འོག་དུས་དེ་ལ་དེའི་ནང་ལོགས་ལ་ཁྱེད་རྣམ་པ་གལ་སྲིད་ཀྱི་ཞོག་དགོས་མོ་འོང་ན་ད་དུང་ཡང་དེ་ནས་ཡང་མི་ཁ་ཤས་རེ་ཤོང་ས་གདའ་ཟེར། དེ་རུ་བའི་འོང་དུས་དེ་ལ་ཁ་པར་ཨང་གྲངས་ 139090466་གི་ཐོག་ནས་གོ་སྐབས་དམ་འཛིན་བཟོ་འདུག་ན་ཕེབས་འོང་རོགས་གྱིས་ཟེར། ཨོ་ཡ་དེ་འདྲ་ཅིག་ཞུ་རྒྱུ་འོ། ཨོ་ཡ་དེ་ནས་དེ་མཚམས་ནས་རྫོགས་དགོས་ནི་དེ་ན་ད་ད་རུང་སྐུ་ཆེ་བ་རེད་ཟེར་ནི་དེ་ན་སྐུ་བ་ས་ཆེ་ཡ་ཐམས་ཅད་བཤད་གོ་ལ་རེད་ལེ། དེ་ནས་ཡང་ཉི་མ་གཅིག་ལ་ད་ཁོང་གི་སྐུ་འབུམ་དགོན་པ་འོ་ས་དེ་ན་སོང་ནས་ཟེར། ད་ན་སོང་ནི་ད་སྐུ་ཆེ་བའི་སྒོ་ས་ད་དེ་ད་དེ་རུ་བས་ན་ཉམས་བཞག་བས་འོང་དུས་དེ་ལ་ད་རྒད་པོ་རྒན་མོ་བཟའ་ཚང་གཉིས་རེ་གི་ད་ཅ་ལག་མང་པོ་ཅིག་ཉོ་དུ་ཟེར། ད་ནི་ཆ་ཉོས་ཐེ་ཟེར་ནི་དེ་ན་ད་ཁོ་སྐད་ཀྱི་མནའ་མ་ཞོག་དགོས་དུ་ཟེར་དུས་དེ་ལ་ད་ནི་མནའ་མ་དེ་ལ་ད་ད་ནི་ད་བུ་མོ་གི་རྒྱན་ཆ་ཟེར་མི་འདྲ་ཡོངས་སུ་རྫོགས་པ་ཆ་ཚང་རེ་ཉོས་ད་དེ་འདྲ་ཅིག་བས་དེ་ཟེར། དེ་མ་ཟད་པ་གི་ད་གོས་གོན་རྒྱུ་རེད་བསམ་ནས་དེ་ནི་ད་དེ་འདྲ་རེ་གི་ད་གསུམ་རེད། དེ་ནི་དེ་འདྲ་ནང་བཞིན་གི་ད་རྒྱན་འཁོར་གསུམ། ད་གཟིབ་ཟོར་པའི་བསམ་འདྲ་མི་འདྲ་ཉོས་ན་འོ་ད་དེ་འདྲ་རེ་གི་ད་ནི་ད་ཁུག་མ་གང་ཏག་ཏག་ཉོས་དེ་འདྲ་བྱས་པ་དེ་ཟེར། དེ་ནི་ཁུག་མ་རྫོགས་འོང་དུས་དེ་ལ་ད་སྤྱིར་བཏང་གི་དེ་ནི་ད་རས་ཁུག་ལ་སོགས་པ་དེ་འདྲ་ཐམས་ཅད་ཀྱི་ད་ཁུག་མ་ཐམས་ཅད་ཡིན་ནི་དེ་ན་ད་ཀོ་བ་ད་སྟབས་བདེ་མོ་འདྲ་ད་དེ་འདྲ་ཅིག་རེད་ཟེར། དེ་ནི་ཀོ་ད་ཟེར་མི་འདྲ་རེ་གི་དེ་འདྲ་གི་ད་སྣུག་རེད་སོང་ན་དེ་ནི་ཡང་ཀོ་བ་ད་ཅུང་ཟད་དཀའ་འདུག་པ་ད་དེ་འདྲ་ཅིག་རེད་ཟེར། ད་སྐབས་དེ་དུས་འདྲ་རྫོགས་དགོས་དེ་ན་ད་རས་ཀྱི་ཁུག་མ་ད་དེ་འདྲ་མ་རེད། དེ་ནི་ད་བཟུང་བསྡད་ན་དེ་ནང་ལོགས་ལ་ད་ཉོས་ཚད་ཚང་མ་ད་ད་ན་བསྡུས་འོ་ད་དེ་འདྲ་བྱས་པ་དེ་ཟེར། རྒད་པོ་རྒན་མོ་བཟའ་ཚང་གཉིས་གདའ་ཟེར། རྒན་མོ་དེ་འདྲ་ཡིན་དེ་ན་རྐང་པ་ཅུང་ཟད་མི་བདེ་བ་འོ་ད་དེ་འདྲ་རེད་གདའ་ཟེར། དེ་ནས་ཁོ་བཟའ་ཚང་གཉིས་ཀྱི་དེ་ཉོས་དེར་བ་སོང་དེ་ཟེར་དུས་དེ་ལ་ད་ཁུག་མ་དེ་ཨ་ན་མ་ན་རེད། ད་ཁོ་གི་ར་ཙའི་ཚོ་ཉོས་འོ་ད་དེ་ནང་ལ་ཡང་ཁྲོ་ཁྲོ་དགའ་དགོ་ད་འདྲ་མི་འདྲ་ཟ་བ་སོ་བ་འདྲ་མི་འདྲ་ཉ་བའི་ཉོ་བ་ར་ཨ་ཛིང་འོ་ད་དེ་འདྲ་བ་ནི་ཁོ་ནི་གཅིག་པ་གཅིག་རྐྱང་འདྲ་བོ་ཅིག་ཟེར། དེ་ནི་ད་ཇི་ཇི་རྒྱབ་རྒྱབ་ནས་སོང་དེར་བ་དེ་ལ་ཟེར་དུས་དེ་ལ་ད་ཁོ་ལ་རོགས་པ་འོ་ལ་རེད། ད་རེད་རྒྱབ་གྲོགས་རེད། ད་དེ་གི་ཐམས་ཅད་ཁོ་གི་མཉམ་ལ་ད་དེར་བའི་འགྲོ་ནི་གོ་ས་རེད། དེ་ནས་བར་ཙའི་རེ་ཡོང་དུས་དེ་ལ་ད་རྒད་པོ་དེ་ཁོ་ཡང་ད་རུང་ཅ་ལག་ཅན་ཉོ་ལ་ཟེར་མི་འདྲ་བའི་ནང་ན་ཁ་ཤས་ལ་ཙའི་འགྲོ། འོ་དེ་མཚམས་དེ་ནས་ཚུར་ཙིག་འོང་རྒན་མོ་ལ་ད་དེ་སོང་ནི་འདུག་འདུག་ཟེར། དེ་སྲིད་རྒན་མོ་དེ་འགྲོ་ཉན་མི་གདའ་ཟེར། རྒན་མོ་དེ་མེ་སོ་རྒྱག་དགོས་དེ་ཟེར་དུས་དེ་ལ་ད་དེ་དེ་ནི་མ་ས་ཁྲའི་རྡོ་ཁྲའི་རེ་གི་ཁ་ལ་རྒན་མོ་དེ་མེ་སོ་རྒྱབ་ནི་བསྡད། ད་དེ་འདྲ་ཅིག་བས་དེ་སྲིད་ཁུག་མ་དེ་སོགས་ལ་བཞག་ད་དེ་རུ་བས་བསྡད་དེ་ཟེར་དུས་དེ་ལ་ད་དེ་ ནི་ཟུར་ཁ་དེ་ནི་ཁོང་གི་མི་གཉིས་ཐམ་པ་དེ་ནི་ཙའི་ཙའི་ལ་ད་ཧུ་རྒྱ་བའི་ནང་ན་ད་མཛུབ་མོ་ཐོག་དེ་བས་དེ་ན་དེ་ནི་རྒན་མོའི་སྟེང་ལ་ད་རྫ་འགྲོ་ཅི་ཐམས་ཅད་བས་ད་དུར་བ་ལས་སི་དེ་ད་ཁུག་མ་བཞག་བསྡད་ས་གི་མེད་ས་ངོ་དེ་ན་ཁོ་གཉིས་གཡོག་དུར་བས་འོང་དུས་དེ་ལ་རྒན་མོ་དེ་གི་ད་ནི་ཁྱོད་བ་འགུ་ས་མི་འདྲ་རྫས་ཕ་ཚོར་དེ་ན་ཁྱེད་ཧ་ལས་ད་འདུག་ཚེ་དེ་ལ་རྒྱབ་ལོག་དེ་ནི་ཁུག་མ་དེ་རྗེས་ལིང་ཏོག་ཨོ་ད་དེ་འདྲ་བྱས་པ་དེ་ནི་ད་ནི་ད་ཁོ་དེ་ནི་བྲོས་དེ་ནི་མགྱོགས་སོང་ལེ་ཟེར། ད་རྒད་པོ་དེ་གི་ཅ་ལག་ཉོས་ཚད་ཡོངས་སུ་རྫོགས་པ་དེ་ད་དེ་ཉིན་མོ་བཅོམ་བཞག་པ། ཨོ་ད་དེ་གི་ཆེ་ཤོས་ཅིག་རེད་ཟེར། ད་ནི་ཞོར་དུ་རྫོགས་དགོན་དེ་ན་ཁྱེད་རྣམ་པ་གི་སྙིང་དམར་རྒྱག་རྒྱུ་དེ་ནི་དྲུག་དྲུག་གནང་རྒྱུ་དོ་ཁུར་མེད་པ་དེ་ཚོ་གི་ལྷག་པར་དུ་དོ་ཁུར་རེ་རེ་རྒྱག་ཡོད་རོགས་གྱིས་ཟེར། དེ་མགོ་པར་གི་སོགས་གི་དེ་རྒྱ་གྲམ་དམར་པོའི་ཐོག་དེ་ནི་རེ་རེ་གནང་ཡོད་རོགས་གྱིས་ར། ཏག་ཏག་འདྲ་དོ་ལ་རེད། ད་ནི་ང་ཚོ་ལེ་ཚན་རྗེས་མ་ནས་ནི་སང་ཉིན་མཇལ་ཡོང་རྫོགས་ཀྱི་དེ་འདྲ་ཅིག་ཡིན། བཀྲ་ཤིས་བདེ་ལེགས།